ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་ངས་ཅི་ཀེན་པོག་ར་ག་འདྲ་བཟོས་མ་བཟོས་ཅིག་སྟོན་རོགས་ནང་ལ། ཨ་ནི་ལྷན་རྒྱས་ཚང་མ་གཟིགས་རོགས་གནང་། ཨ་ནི་ཅི་ཀེན་བྱེད་རོགས། ད་འདི་གཏུབ་སྟངས་ཚད་འགྲོ་འདི། པིས་འདི་གས་འདི་གས་འགྲོ་གཏུབ་དགོས་རེད། ཆུང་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 གཏུབ་པ་ཡིན་ན་ཡང་མཁྲེགས་པོ་འགྲོ་ཆགས་འགྲོ་རེད། འདི་ནས་མཛེས་ཆ་དགོས་ཡ་འདྲ་བོ་འདི་ནི་སྨན་སྣ་འདི་བྱེད་རོགས། སྨན་སྣ་འདི་ང་རང་ནང་ལ་བཟོས་རྒྱུ་ནི་འདི་སྔོན་ལ་ཞུས་པ་ནང་བཞིན་རོགས། སྨན་རྩིས་ཁང་གི་ནི་སྨན་སྣ་ནང་བཞིན་ང་རང་ནང་ལ་འཐག་ནས་བཟོས་རྒྱུ་ཡིན། ནི་མཛེས་ཆ་མང་པོ་ཅིག་བླུག་དགོས་རེད། འདི་བླུག་རོགས། འདི་ནས་འདི་ཅེ་ཅེ་ཡག་པོ་ཅིག་བཏང་སྨན་སྣ་འདི། ཨ་ནི་འདི་རྗེས་ལ་ཇིན་ཇར་གར་ལིག་པེ་སི། ཨ་ནི་ལྒ་མུ་དང་ཨ་ནི་སྒ་སྐྱ་གི་ཨ་ནི་པེ་སི་རེད་འདི། འདི་ཅིག་བླུག་རོགས། ཨ་ནི་ཅུ་གུ་ཅིག་བཏང་། དེ་ནས་ཨ་ནི་སྒོ་ང་། སྒོ་ང་འདི་སོ་སོ་ཅི་ཀེན་མང་ཉུང་ལ་དཔག་པའི་གི་བླུག་ཡས་རེད། ངས་འདི་ཅི་ཀེན་ཏིས་མང་པོ་ཡོད་དུས་སྒོ་ང་གཉིས་བཅང་བ་ཡིན། ཨ་ནི་སྒོ་ང་འདི་བླུག་རོགས། ཅུ་གུ་ཅིག་བཏང་། དེ་ནས་ཨ་ནི་འདི་རེད། ད་ཕིང་ཙམ་འདྲ་བོ་ཅིག་རེད། ད་ཡིན་ད་ཁོ་འདི་ལ་ཀོན་སི་ཊར་ཆི་བྲིས་འདུག་ང་ཚོ་ལ་ཕིང་ཀའོ་ཟེར་བ་ཡིན་ནའི་གི་འདི་དཔེ་ཡག་པོ་ཆགས་ཀྱི་འདུག་འདི་ཆགས་པ་ཡིན་ན་ཨ་ནི་དཔེ་ཅི་ཀེན་པོག་ར་འདི་མཁྲེགས་པོ་དང་ཀི་རི་སི་པི་ཡག་པོ་ཆགས་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཀོན་སི་ཊར་ཆི་འདི་གི་ཅི་ཀེན་སོ་སོ་མང་ཉུང་ལ་དཔག་པའི་གི་འདི་བླུག་ཡས་རེད། ངས་འདི་ཅི་ཀེན་མང་པོ་ཡོད་དུས་ཏིས་མང་པོ་ཞིག་བླུག་ཡིན་རོགས། འདི་དཀྲུག་དཀྲུག་ཅིག་བཏང་། འདི་ནས་ཚྭ་ཡོད་རོགས། ཚྭ་འདི་སོ་སོ་ད་ཅི་ཀེན་མང་ཉུང་ལ་དཔག་པའི་བྱས་ཡང་ཚྭ་ཁ་ཤས་མཐོ་བོ་ལ་དགའ་བོ་ཡོད་རོགས། ཁ་ཤས་དམའ་བོ་ལ་དགའ་བོ་ཡོད་རེད། ཨ་ནི་ང་རང་འདི་ཅི་ཀེན་ཏིས་མང་པོ་ཡོད་དུས་ཚྭ་མཐོ་དམའ་གསུམ། ཚྭ་མཐོ་དམའ་གསུམ་རྒྱག་ཡིན། འདི་ནས་ཚོན་མདོག་ཚོན་མདོག་འདི་ཕུཌ་ཀ་ལར། ཕུཌ་ཀ་ལར་དམར་པོ་རེད། འདི་མདོག་ཡག་པོ་ཐོན་ཡ་བྱས། ཨ་ནི་ཡིན་མདོག་ཁ་པོ་མཐོང་ཡ། མིག་ལ་མཛེས་པོ་མཐོང་ཡ། འདི་བྱས་ནི་ཕུཌ་ཀ་ལར། ཕུཌ་ཀ་ལར་འདི་སོ་སོ་མང་ཉུང་ལ་དཔག་པའི་གི་བླུག་ཡ་རེད་ཞུ་ཡ་ཡིན། ཅི་ཀེན་མང་ཉུང་ལ་དཔག་པའི་བྱས་ཡང་ཁ་ཤས་ཚོན་མདོག་དམར་པོ་ཞེ་པོ་དེ་འདྲ་དགའ་བོ་ཡོད་ན་ཨ་ནི་ཏིས་མང་པོ་བླུག་རོགས། འདི་ཚང་མ་ཏེ་ཏེ་འདི་ཡག་པོ་བཏང་བ་རེད། སོ་སོ་ཡང་ཀ་ལར་འདི་ཡག་པོ་མ་ཐོན་པ་ཡིན་ན་རོ། ཡང་ཀ་ལར་ཏིས་ཅིག་སྣོན་པ་རྒྱག་ན་ཁྱད་པར་ཡོད་མ་རེད་ཞུ་ཡ་ཡིན། འདི་ཡིན་འདྲ་སི་ཏེ་ཏེ་བཏང་རོགས། ཚོད་ཆ་ཕྱེད་ཀ་ཅིག་ནི་མེ་རི་ནེཊ་ཁོ་བསྙགས་ནས་བཞག་ན་ཨ་ནི་ཡག་པོ་ཡོད་རེད། བྲོ་བ་འདི་ཚང་མ་འདི་སྨན་སྣ་འདི་ཚོ་ཚང་མ་ཤ་ལ་ཐིམ། བྲོ་བ་དཔེ་ཆེན་པོ་ཆགས་ཀྱི་རེད་ཞུ་ཡ་ཡིན། ཨོ། ད་བྱ་ཤ་དང་ཅི་མེ་རི་ནེཊ་བྱེད་ཡོད་བྱོས་རོགས། ད་འདི་ཚོད་ཚོད་གཅིག་བཞག་ཡིན་པ་གཉིས། སྣུམ་འདི་ཚ་གྲང་སྙོམས་པོ་འདྲ་བོ་ཅིག་བཟོས་རོགས། ཚ་བོ་ཚ་བོ་བྱེད་ན་རོགས་ཡང་འདི་བྱེད་ཀྱི་རེད། ནང་ལོགས་ཚོས་ཕྱི་ལོགས་མ་ཚོས་བྱེད་ཀྱི་རོགས། ཅི་ཀེན་འདི་འདི་སི་བླུག་ཡ་རེད་ཞུ་ཡིན། ཨོ་ནི་མེ་འདི་རོ་ཚ་བོ་ཞེ་དྲག་བྱེད་ཡ་མ་རེད། ཚ་བོ་ཞེ་པོ་བྱས་པ་ཡིན་ན་ཕྱི་ལོགས་མགྱོགས་པོ་ཚོས། ནང་ལོགས་མ་ཚོས་བྱེད་ཀྱི་རེད་ཞུ་ཡིན་འདུག་ད་འདི་ངས་ཅི་ཀེན་ཕྱེད་ཀ་ལས་ཉུང་ཙམ་ཅིག་ནི་སྣུམ་ནང་བླུགས་ཡིན། ཨ་ནི་སྐར་མ་ལྔ་དྲུག་བཞག་རོགས། ཨ་ནི་ཡང་ལོག་ཅིག་རྒྱག་དགོས་རེད། བྱེད་སྟངས་འདི་ཚོས་ཡ་ལ་ཡི་བྱེད་རོགས། ཤ་འདི་ཆེ་ཆུང་ལ་རག་ལས་རེད། ཤ་ཏིས་ཆེན་པོ་གཏུབ་ཡིན་ན་དུས་ཚོད་ཏིས་མང་འགོར་གི་རོགས། ཤ་ཆུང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 ་ཡིན་ན་ཏིས་མགྱོགས་པོ་ཚོས་རོགས། འདི་སོ་སོ་གི་དུས་ཚོད་ལ་ལྟ་ཡ་རེད་ཞུ་ཡ་ཡིན། ཨོ་ད་སྐར་མ་10་བཞག་ཡིན་པ་ངེད་ཀྱིས་འདི་ག་ཅི་ལབ་ན་ཤ་འདི་ཏིས་ཆེན་པོ་གཏུབ་ཡོད་རོ་ངེད་ཀྱིས། ཨ་ནི་ཁོ་ཡག་པོ་འདྲ་བོ་ཆགས་ཤག་ཞུ་ཡིན། ཨ་ནི་ཤ་འདི་རོ་ཆུང་ཆུང་གཏུབ་ཡོད་ན། ཨ་ནི་ཏིས་སྐར་མ་འདི་འདྲ་བོ་བཞག་ན་འགྲིག་གོ་རེད། ངས་འདི་ཤ་འདི་ཏིས་ཆེན་པོ་གཏུབ་ཡོད་དུས་ཨ་ནི་ངས་སྐར་མ་10་བཞག་ཡིན་པ། ད་འདི་རུས་ཁོག་དང་ཤ་དང་པུ་ར་ད་ཡག་པོ་ཞིག་ཚོས་ཡོད་རེད། ཨ་ནི་ཟ་དུས་ཁ་ལ་ཅིག་ཡང་ནང་ལོགས་ལ་འདི་ཚོས་མེད་རྒྱུ་འདྲ་བོ་བསྡད་ན་ཡང་ཞེ་མེར་རྒྱག་མཁན་འདྲ་བོ་བྱེད་ཀྱི་འདུག་མཚམས་མཚམས་ལ། འདི་བྱས་ནས་ཡག་པོ་བཙོས་ཡིན་པ་ངས། Oh, the chicken pokra. Now chicken pokra is ready. ང་ཚོ་གཞིས་ཆགས་ལ་བསྡད་མཁན་ཡིན་ན་ནི་དེ་ས་གོ་ད་དེ། ཨོ་རི་ས་གིར་ཇ་ཧོ་ཊེལ་ཅི་ཀིན་པོག་ར། ཨོ་ད་ངས་ཐེངས་མ་གཉིས་པ་འདི་བླུགས་ཡིན་པ། ཨོ་ཨ་ནི་ལྷན་རྒྱས་ཚོ་ངེད་ཀྱི་ཁ་ལག་བཟོ་རྒྱུ་དེ་ནི་སྣང་བ་འགྲོ་ཡོད་ན་ནི་ like, share and subscribe གང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།